ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ། ངའི་བརྙན་ཐུང་བསྐྱར་དུ་ཕེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་དགོང་དག་ཞལ་ལག་ཨ་ནི་ཐུག་པ་བཟོ་དགོས་བསམ་ཟེར་ར། ཐུག་པ་དེ་ག་རེ་ལབ་ན། འདི་ངས་ང་ག་དུས་ནས་ཐུག་པ་ད་མང་པོ་འགྲོ་བཟོས་ཡོད་འགྲོ་སྟོན་ཡིན། ཕལ་ཆེར་29 དགུ་ཐུག་བཟོས་སོ། དེ་འགྲོ། དེ་རིང་ཨ་ནི་ཐུག་པ་བག་ཐུག་བཟོས་ཡིན། དགུ་ཐུག་ལ་ཡི་བག་ཐུག་བཟོས་ཡིན་བསམ། འོ་དེ་ཨ་ནི་ཐུག་པ་བག་ཐུག་བཟོས་ཡིན་ར། ཡིན་ནའི་ད་ལྟ་བག་ཐུག་དེ་དགུ་ཐུག་སྐབས་སུ་བག་ཐུག་དེ་ཐུག་པ་དེ་རེ་ཌི་མེཌ་ཡོད། ངས་ནི་བཟོས་ཚར་རྒྱུ། འོ་དེ་བེད་སྤྱོད་བྱེད་ཡིན་པ། ད་དེ་རིང་ཡིན་ན་ང་རང་རང་གི་ལག་པ་ཡོད། གྲོ་ཞིབ་བརྫིས་བྱས་ཨ་ནི་བག་ཐུག་བཟོས་ཡིན། གྲོ་ཞིབ་ཕ་གིར་བརྫིས་ཚར་ཡིན། ཕ་གི་ལ་བཞག་བཞག་ཡོད་ར། ཨ་ནི་ད་དེ་གཞན་པ་ཚལ་དང་དེ་ཚོ་གཏུབ་པའི་དེ་ཚོ་ད་ལྟ་བྱས་ཡིན། ཨ་ནི་མུ་མཐུད་གཟིགས་རོགས་གནང་། ཐུག་པ་ཞིམ་མདོག་ཁ་པོ་ཅིག་བཟོས་ར། བག་ཐུག་དགའ་མཁན་ཡོད་ན་སྐུ་མཁྱེན་ཝན་དེ། བག་ཐུག་དགའ་མཁན་ཡོད་ན་ར་དེ་ག་རེ་ཀོ་མེན་སེག་ཤན་ནང་ལོགས་ལ་ཨེ་འདྲ་བྱས་ནས་མི་མི་ལ་ནི་ཅིག་བྲིས་རོགས་བྱེད་ད་ར། ཨ་ནི་ང་འགྲོ་ཡང་བག་ཐུག་དགའ་མཁན་ག་ཚོད་འདུག་ཧ་གོ་ར། ཨའི་ཌི་ཡ་མ་རེད། ལགས་སོ། ཨ་ནི་ད་ངས་བག་འདི་བཟོས་ཡིན་ད། ཐུག་པ་བཟོས་ཡིན་ད། ང་ཡ་ཆུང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 ་སྐབས་སུ་གང་ཞིག་ཧང་མ་ཟེར་ར། ང་བག་ཐུག་ཟ་ར་ཞིམ་པོ་ཞེ་པོ་ཞིག་འདུག་ག་དུས་ནས་མི་འདས། ང་རྒྱ་ཐུག་དང་འཐེན་ཐུག་དགའ་བོ་ད་ཡོད་ད། ཡིན་ནའི་རྒྱ་ཐུག་འདི་ར་ཆུང་ཆུང་ནས་བྱས་ནས་ཅིག་ཡོད། ཟ་ཁང་གི་རྒྱ་ཐུག་འདི་དཔེ་དགའ་ཡོད། ཞིམ་པོ་ཞེ་པོ་ཚོར་གི་འདུག་ནང་ལ་ཡོད་ན་ར་བག་ཐུག་ཞེ་པོ་དགའ་ཡོད། དེ་ནས་ཡ་དེ་ཆེ་རུ་ཆེ་རུ་ཆ་ར་ནི། འཐེན་ཐུག་དེ་ཞིམ་རོ་ཞིམ་རོ་འགྲོ་འགྲོ། འཐེན་ཐུག་དེ་ཞིམ་པོ་ཞེ་པོ་ཆ་ཅིག་ཚོར་གི་འདུག་ཨ་ནི་སྤྱིར་བཏང་ཁོ་རང་གིས་ང་ཐུག་པ་དགའ་བོ་ཞེ་པོ་ཡོད། ང་ཚོ་ནང་མི་ཚང་མ་ཨེ་འདྲ་འདྲ་བོ་ཞིག་རེད། ཚང་མ་ཐུག་པ་དགའ་བོ་ཡོད། བཙོང་སྙིང་རྗེ་མོ་ཞེ་པོ་ཞིག་འདུག་སྟེ། བཙོང་ལ་སྒོ་འདི་སྐྱེ་རྒྱུ། བཙོང་འདི་ཁོ་རང་ཡང་འདི་ཆ་རོགས་བྱེད་ཤིག་ཚལ་ཆ་རོགས་བྱེད་ཤིག་བཙོང་དེ་ཚོ་མཚམས་མཚམས་ཡ་འདི་སྡེ་བ་ལ་ཡིན་ན་བཙོང་རྐང་གཅིག་གཅིག་གི་འདྲ་བདམས་ཡ་དེ་འདྲའི་ཞེ་དྲག་གཏོང་ཡ་མི་འདུག་ཚང་མ་འདྲའི་རས་ཁུག་ནང་ལོགས་ལ་ཁོ་རང་འདི་ལེན་དགོས་འདུག་རྐང་དྲུག་དྲུག་དེ་ཡ་ལྔ་དྲུག་ལྔ་དྲུག་དེ་འདྲ་ལེན་དགོས་འདུག་འོ་འདི་མཚམས་མཚམས་ཡག་པོ་མི་འདུག་ཡ། དེ་ད་ལྟ་དཔེ་བཞག་ན་འདི་སའིཌ་དེ་བ་ལ་རླན་པ་རེད་འདུག་བཙོང་འཕྲོ་བརླག་མང་པོ་འགྲོ་འདུག་ད་ང་འདི་ཨེ་འདྲ་ཞིག་གཏུབ་ནས། ད་འདི་ཚང་མ་གཡུག་ཡ་རེད་དེ། འདི་གཡུག་ཡ་རེད། ལེ་ཡར་མང་པོ་ཅིག་གཡུག་ཡ་རེད། དེ། ད་བཙོང་འདི་གམ་ཤ་ས་ད་གིན་ཆེན་པོ་ཞིག་འདུག་ཆུང་ཆུང་ཤ་ས། ནང་ལོགས་འདི་ཚོ་ད་ཡག་པོ་འདུག་དེ་ད་འདི་དཔེ་ཡག་པོ་འདུག་དེ། དོ། ཕྱི་ལོགས་འདི་རླན་པ་ཆགས་ཀྱི་འདུག་རླན་པ་ཆགས་དུས་པགས་པ་འདི་ཁོ་ག་ལེ་ག་ལེ་ལྷབ་ལྷབ་ཆགས་ནས་འཕྲོ་བརླག་འགྲོ་གི་འགྲོ་ཅིག་ཆགས་འགྲོ་འདུག་ཨ་ཡ། འོ་འདི་གི་བཙོང་བན་ཌལ་བན་ཌལ་ལས་འདི་ཡག་པོ་མི་འདུག་ད་འདི་ཡག་པོ་ཆགས། ནི་ལྟ་བ་ར་གཏུབ་ནས་ག་གམ་སུ་འདུག་བཙོང་ངན་ཆེན་པོ་འདུག་ཨ། འགྲིག་ས་རེད་བསམ་བསམ་འདུག་བཙོང་ཆེ་དྲགས་འདུག་འདི་ལུང་པ་ལ་ག་འདྲས་ན། རྒྱ་གར་སྡེ་བ་ལ་ཡིན་ན་བཙོང་མི་ཌི་ཡམ་སའི་ཛི་འདྲ་བོ་ཡོད་ཨ། ཨ་ནི་མང་ཆེ་གཅིག་ཡོད་ཨ། དེ་འདྲས་དེ་འདྲས་ཏོག་ཏོ་ཏོག་ཏོ། ད་སྡེ་བ་གི་བཙོང་ལྟ་ན་རྒྱ་གར་བཙོང་ད་ཆུང་ཆུང་རེད། དེ་ལ་ཚལ་ཚང་མ་གཅིག་ཡོད། སྨན་རྒྱག་ས་ཡོད་འགྲོ། ཚང་མ་ཆེན་པོ་ཆེན་པོ། བཙོང་ཆེན་པོ། ཊོ་མེ་ཊོ་དེ་ཚོ་ཆེན་པོ་ཆེན་པོ་ཅིག་ཡོད། ཨ་ནི་ང་ཚོ་ཤིང་ཏོག་དེ་ཚོ་ཡིན་ན་རེད། ཆེན་པོ་ཆེན་པོ་སླེབས་འདུག་བྲོ་བ་ཆེ་ཆུང་ད་བཙོང་ཚ་དྲགས། བྲོ་བ་ཆེ་ཆུང་ད་ར། ག་རེ་ནས་ཅིག་རྒྱ་གར་ཞིག་ཨོར་གེ་ནིག་ཚ་འགྲོ་ཅིག་ཚོར་གི་འདུག་ཞིམ་པ་འགྲོ་ཞིག་ཚོར་གི་འདུག་མི་འདས། ད་དེ་ལ་སླེབས་ནས་ཡང་ལོ་མང་པོ་བསྡད་ཚར་ན་རྒྱ་གར་ཁ་ལག་གི་བྲོ་བ་དེ་ལྕེ་ལེ་གི་བྲོ་བ་བརླག་འགྲོ་གི་འདུག་སྔོན་མ་ག་འདྲས་ཡོད་མེད་ཧ་མ་གོ་ཡ་ཅོ། ངས་ལབ་ཡོད་ཨ། ང་རྒྱ་གར་ཤ་རྦད་ཞིམ་པོ་འདུག་རྒྱ་གར་གྱི་མོག་མོག་ཟ་དུས་རྦད་ཞིམ་པོ་འདུག་ཀོག་དེ་ཚོ་རྒྱ་གར་གྱི་ཞིམ་པོ་འདུག་ལབ་ཡོད་ཨ། ལོ་མང་པོ་དེ་ལ་བསྡད་ཚར་ཡོད་དེ་ཚོ། ག་འདྲས་བྲོ་བ་ཧ་གོ་མི་འདུག་ལབ་ཡོད་ཨ། བྲོ་བ་དེ་ཚོ་ཞེ་དྲག་ཁྱད་པར་མི་འདུག་ཧ་གོ་མི་འདུག་འགྲོ་མི་འདུག་ད་རྒྱ་གར་ཁ་ལག་དྲན་པ་བརྗེད་ཤི་འགྲོ་ཡ། ཀོག་དེ་ཚོ་དྲན་པ་བརྗེད་ཤི་ལབ་ཀྱི་འདུག་ར། ཁ་ཡོད་མ་རེད། ད་འདི་ལྟར་ལོ་མང་པོ་འགྲོ་ན་འདི་ཆགས་ཡོད་ར་ཡ། ང་ལ་ཡང་ཊེ་སི་ཊི་དེ་གཅིག་ཡོད། འོ་དེ་དེ་ཨ་ནི་ཇ་ཨ་མ། ཇ་ག་འདྲས་ཞིམ་པོ་ཡོད་ར། བ་ཕྱུགས་འོ་མ་རང་གི་ཇ་འཐུང་གོ་ར། ང་ཚོ་ད་སྐྱེ་བ་ནས་ལབ་འོ་ར། མི་ཚེ་གང་ཚ་འདི་མ་སླེབས་བར་དུ། དེ་ང་ཚོ་ཨ་ཁུ་ལ་བ་ཕྱུགས་ཡོད་ར། བ་ཕྱུགས་འོ་མ་རང་འཐུང་བསྡད་ཡོད་ར་ཆུང་ཆུང་ནས། ཨ་ནི་ཆུང་ཆུང་སྐབས་སུ་རྨོ་མོ་འགྲམ་ལ་བཅོལ་ནས་བཞག་འདུག་ཨ་ཕ་མ་ཚོང་རྒྱག་འགྲོ་ར། ང་ཚོ་གུང་ཁ་རྨོ་མོ་འགྲམ་བཅོལ་ནས་བཞག་གི་རེད། ཨ་ནི་བ་ཕྱུགས་དཔེ་མང་པོ་ཡོད་ཤག་ཡ། བ་ཕྱུགས་མང་པོ་ཡོད་དུས་དགོང་དག་རྟག་པར་རེ་ཞིག་ཡ་འོ་མ་ཡ་ག་ལ་སི་གང་གང་བཏུང་དགོས། རྨོ་མོ་ཡིས་འོ་མ་བསྐོལ་ནས་བཏུང་བཅུག་འོ་མ་དཔེ་མང་པོ་ཡོད་ར། འོ་མ་བཙོང་དགོས་རེད་ཡ། འོ་མ་མང་པོ་ཡོད་དུས་ད་རྟག་པར་རེ་ཞིག་འོ་མ་ཡོད་དུས་ཙམ་པ་ལ་སོ་སོ་གི་ང་ཚོ་གཅིག་ཡོད་རྟག་པར་བཏུང་བསྡད་ན་ད་ཁ་ལག་དེ་ཞིམ་པོ་མེད་རྒྱུ་འདྲ་བོ་ཚོར་གི་འདུག་ཡ་དེ་འདྲ་བོ། ཅ་ལག་ཅིག་སོ་སོ་འགྲམ་ཡོད་ན་འོ་དེ་ཝེ་ལུ་སྤྲད་མ་ཤེས་ཡ་ཅག་དེ་དུས་བ་ཕྱུགས་འོ་མ་བཏུང་ལ་ར། འོ་མ་བཏུང་ཡ་དཔེ་ཉོབ་དགོས་ཧོ་ཡ་ང་ཚང་མ། སྐད་ཁོ་ར་རྒྱན་ལེགས་ད་བཏུང་ད་བཏུང་ལ་ར། ཨ་ནི། ཡ། བཏུང་གི་མ་འཕྲོད་ཀོ་ར་ཀོ་ར་ཀོ་ར་ལ་ནི་བཏུང་བྱས་ཅག་ལྷོད་ལྷོད་བཏུང་ན་བྲོ་བ་སླེབས་ནི་ཉོབ་པས་ཅག་ཡ་ཞིམ་པོ་མེད་གི་ཚོར་རེད་ཅག་དེ་དུས་ཏིས་ཁྲེ་རྒྱག་དྲན་ཟེར། ད་ད་ལྟ་དེ་པེ་ཀེ་ཊི་འོ་མ་བཏུང་གི་འདུག་ཨ། ཨ་ནི་ད་ཧ་གོ། ད་སྔོན་མ་བ་ཕྱུགས་འོ་མ་བཏུང་རྒྱུ་ད་དེ་ཚོ་ཚང་མ་ཡ་ཁྲེ་རྒྱག་ཁྲེ་ཆ་རྒྱུ་ཅིག་ཡ། ད་དེ་ལ་བཏུང་ངན་མ་ར་ཡ་ཅོ། དེ་ལ་འོ་མ་ཚང་མ་འདི་རོ་པེ་ཀེ་ཊི་རོ་ཌ་བ་ནང་ལ་ཡོད་རྒྱུ། བ་ཕྱུགས་ག་ཅིག་ཧོལ་མིལ་ཀི་རེད་ལ་ཕྱིར་མ་ཤི། འོ་མ་གྲོད་ཁོག་འབེལ་བ་དེ་འདྲ་རེད་དོ། ཇ་བསྐོལ་ནས་བཏུང་ག་བྱེད་ཀྱི་ཡོད་ར། བཏུང་ངན་དྲོ་ནས་བཏུང་ག་བྱེད་ཀྱི་ཡོད་མ་ཤི་མི་འདས། ཅིག་རྒྱ་གར་གྱི་ཇ་བཏུང་ག་འདྲ་བོ་དེ་འདྲས་ཚོར་བ་དེ་ལིང་མི་འདུག་འོ་མ་དེ་འདྲས་ཞིམ་པོ་ཚོར་གྱི་མི་འདུག་རྒྱ་གར་ལ་པེ་ཀེ་ཊི་འོ་མ་ནང་ལ་བསྡད་དུས་ཅིག་ད་ཕྱི་ལོགས་ལ་ཚོང་ཁང་སྡེ་བ་ལ་པེ་ཀེ་ཊི་འོ་མ་རག་ན་རག་རེད་མ་ཤི་ཡ། གཞན་པ་ག་བ་འགྲོ་ན་འོ་ཅིག་ཡ་འདི་བ་ཕྱུགས་འོ་མ་རང་བཏུང་བསྡད་ཡོད། ཨ་ནི་ཇ་ཞིམ་ལོ་ངོ་ར་ལོགས་ཀ་རེད་དོ། ཁ་ལ་བྲོ་བ་དེ་སྦྱར་བསྡད་དོ། པེ་ཀེ་ཊི་འོ་མ་རྐང་གཅིག་གཉིས་རག་དུས་ལམ་སང་ཚོ་བ་ལས་ཇ་ལྕེ་ལེ་དེ་ཚོ་བྲོ་བ་ཧ་གོ་དོ། ཞིམ་པོ་མེད་ག་འགྲོ་ཚོར་གི་དོ། ཨ་ནི་ང་ཆུང་ཆུང་སུ་ཁྱོད་ཕེ་ཝ་རི་ཊི་ཁ་ལག་ག་རེ་ལ་ར། འཇོག་ཚོར། མི་མང་ཆེ་མོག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 ་ལ་བྱིས་ར། ང་ཕེ་ཝ་རི་ཊི་ཁ་ལག་ག་རེ་ལ་ར་ཐུག་པ་འགྲོ་འདི། མི་ཁ་ཤས་ཐུག་པ་ལ་དང་ཉོབ་གི་འདུག་ཨ། ཐུག་པ་འགྲོ་མི་འདི། དམིགས་བསལ་ལོ་ཆུང་བ་འདི་ཚོ། ཐུག་པ་ལ་ར་དཔེ་ཉོབ་ཉོབ་བྱས་འཇོ། ང་ཚོ་ཧ་ཤི། ནང་ལ་ཉི་མ་རྟག་པར་ཌི་ནར་ཐུག་པ་བཟོ་བཟོ་གི་ནི་ཡིན་ཟེར། ཌི་ནར་ཨ་མ་ཡིས་ཐུག་པ་གཅིག་བཟོས་ཤིག་ཐུག་པ་གཅིག་བཟོས་ཤིག་ཁོང་འཐུང་དུས་ཅིག་ཡ་ཌི་ནར་ཟ་དུས་ཡི་ཞིམ་པོ་བྱས། ཨ་ནི་བཟོས་པའི་ལས་སླ་བོ་འདྲ་བོ་མཐོང་གོ་ར། ཨ་མ་ཁོང་ཚོས་རྒྱ་དུག་འདྲ་བོ་ཟ་དུས་ད་ལས་སླ་བོ་འདུག་འཐེན་དུས་དེ་འཐེན་དུས་ཚང་པར་ད་ཨ་ནི་བག་དུག་དེ་མང་ཤོས་འགོར་གྱི་རེད་ད། བག་དུག་དེ་བཟོས་དུས་དེ་ཉོས་པས་ཇོ། དེ་རི་རི་བཟོས་དེ་འོ་ར་ཐུག་པ་དེ། དཔེ་ཡག་པོ་དྲན་གྱི་འདུག་ཡ། ཌི་ནར་ག་ལ་ཌི་ནར་མང་ཆེ་ཐུག་པར། ཨ་ནི་ཚེ་སྔོན་མ་ཡ་གློག་ཤེལ་དགའ་བོར་མི་འདས། གཞིས་ཆགས་སྡེ་བ་ལ་གློག་ཤེལ་ར་གློག་ཤེལ་ན་མཚམས་མཚམས་མཚན་གང་གློག་མ་སླེབས་དེ་འདྲ་ཡིན་ནའི་ང་ཚོ་ཡ་སའུ་ཐི་འདི་གཞིས་ཆགས་འདྲ་བོ་གློག་ཤེལ་མར་ད་ཡ་སའུ་ཐི་ལ་ད། ཅིག་ཡོད་ཉིན་གུང་རྒྱབ་ནས་རྟག་པར་གློག་ཤེལ་དུས་ཚོད་འདྲ་སླེབས་ཀྱི་འདུག་ཡ། འོ་དེ་འདྲ་ཡོད་མ་རེད། ང་ཚོ་སྔོན་མ་གློག་ཏིས་ཏིས་ཤི་གི་རེད། ད་མཚན་གང་གློག་ཤེལ་དེ་འདྲ་མཚམས་མཚམས་ཤར་ར། མང་ཆེ་བ་ཆུ་ཚོད་2-3་གློག་ཡ། ས་ཆ་གཞན་པ་ལ་བཙོང་སྐོར་ལས་ཀྱི་ཡོད། ཧང་མེད་ད་དངོས་གནས་མེད། གཞུང་གི་བཙོང་སྐོར་ལས་རེད། འོ་འདི་གློག་ཤེལ་ལ་དཔེ་ཡག་པོ་དྲན་གྱི་འདུག་དགོང་དག་ཌི་ནར་བཟོས་ར། ཐབ་ཚང་ཁང་པ་རྙིང་པ་ཐབ་ཚང་ཆུང་ཆུང་ཅིག་མ་ཤོད་པ། འདི་ཨེ་རི་ཡ་ལས་ཆུང་བ་ཡོད་ད། འདི་ཐབ་ཚང་ཨེ་རི་ཡ་ཞིག་ད་འདི་ལས་ཆུང་བ་ཡོད། ཐབ་ཚང་ཆུང་ཆུང་ཡོད་ར། མི་གཉིས་འཛུལ་ན་ར་ཧང་ཚར། རེད་བུ་ཚོ་དོག་པོ་གསུམ་འཛུལ་ད་ཚར་བུ་ཚོ་དོག་རེད། གློག་ཤེལ་དེ་ཚང་མ་སྒེའུ་ཁུང་གི་རྩ་དེ་ལ་ཡང་ལ་ཅིག་བཞག་ར་ཐབ་འགྲམ་དེ་ལ་ཨ་ནི་ཐུག་པ་བཟོས་དེ་ག་འོ་དེ་མིག་ནང་དཔེ་འོང་ཤར་གི་འདུག་མང་ཤོས་ཐུག་པ་བཟོས་ཡོད་ང་ཚོ། ཨོ་ཧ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 ོ། My camera. What happened? རྐང་པ་ཡོང་མི་འདུག་གི་དེ། འདི་རེད། སྒོག་པ་བརྡུངས་ཚར་རྒྱུ། སྒོག་པ་པགས་པ་བཤུས་ར་བརྡུངས་ནས་བཞག་བཞིན་ཡོད། ད་མེན་བེ་སིག་ད་མང་ཆེ་བཟོ་སྟངས་ད་ཤེས་ཀྱི་ར་ཚང་མ། ནས་ང་རང་གི་བཟོ་སྟངས་འདི་སྟོན་གོ་ས། ཚང་མ་བཟོ་སྟངས་གཅིག་པ་ད་རེད་ར། ཡིན་ནའི་ལཱསི་རི་ཛལ་དེ་ག་འདྲ་ཆགས་ཀྱི་འདུག་ལྟ་འོ་མ་རེད། ཐུག་པ་འདྲ་བོ་ཟ་དུས་ཤ་སྤུ་གུ་ཡོད་རྒྱུ་དེ་བྲོ་བ་ཆེ་འདུག་ང་ལ་ཡོད། ཡང་ཚལ་འདྲ་བོ་ཡིན་ན་ཤ་སྤུ་གུ་མེད་ན་ཡིན་འགྲིག་ད་ངས་ཤ་དེ་བླུགས་ཚར་ཡིན་ད། ཤ་ཆུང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 ་འདུག་ཨ་ནི་དེ་ནང་ལ་བླུགས་ཤ་དེ་བཙོས། ད་ཆུ་ཉུང་ཉུང་ཞིག་བླུགས་རོགས་ཨ་ནི། ཤ་དེ་དེའི་སི་ཊི་ཅིག་རྒྱག་ཡག་པོ་ཚོས་ཆེད་དུ་མ་རེད། ཨ་ནི་དེ་རྗེས་ལ་ལ་ཕུག་བླུགས་ཆོག་རོགས་ཨ། དེ་ཤུ་པ་ར་ལ་ང་ཚལ་བིན་ཌི་ཚལ་བཟོས་ཡིན་པ། བིན་ཌི་ཚལ་འདི་རྙོག་དྲ་ཚ་བོ་ཞེ་པོ་ཡོད་རེད་ད་ཡང་། བིན་ཌི་འདི་འཁྲུས་ཡིན་པ། འཁྲུས་ཚར་ནས་ཁོ་དེ་འདི་མ་བྱས་ན་སྐམ་པོ་མ་བཟོས་ན། ཨ་ནི་ཚལ་འདི་ཡང་བཟོ་དུས་སྣབས་དུ་འགྲོ་ཆགས་ཀྱི་འདུག་ཇག་ཇག་ཆ་འབྱར་གྱི་འདུག་བིན་ཌི་ལ་སྣུམ་ཏོག་ཙམ་མང་སེ་སེ་ཞིག་བླུགས་ནས་བཟོས་ན་ནི་ཁོ་ཡག་པོ་ཆགས་ཀྱི་རེད། ཌ་རའི་བཟོས་ར། ཨ་ནི་ཆུ་དེ་ཏོག་ཙམ་དང་པོ་ཡག་པོ་མ་སྐམ་ན་ཡང་ལས་སླ་ཤོས་དེ་དེ་པེ་པར་ཊ་ཝལ་གྱིས་འཁྲུས་ནས་བཞག་ར། པེ་པར་ཊ་ཝལ་གྱིས་འདི་ཕྱིས་ཀྱི་ཡོད། འདི་སྐམ་པོ་བཟོས་ཡོད་ར། རས་གཙང་མ་བྱས་ན་རས་གཙང་མ་ཡིས་ཕྱིས་ན་ཡང་འགྲིག་ར། ད་ངས་ཡང་ཅིག་ཕོན་འདི་ནོ་ཊི་ཕི་ཀེ་ཤན་ཏིང་ཏིང་ལ་འདི་འདུག་རྗེས་ངའི་ཨ་མ་ཞོགས་ཀས་ཡར་ལངས། འདི་སི་སི་ཀེམ་ར་ནས་མུབ་མེན་ཊི་འགྲོ་ན་ནོ་ཊི་ཕི་ཀེ་ཤན་སླེབས་ཀྱི་འདུག་འོ་འདི། ཨ་མ་ཞོགས་ཀས་ཡར་ལངས་ནས་གོམ་པ་སྐོར་ར་འདྲ་བོ་འགྲོ་ཡ་ནང་ཕྱི་ལོགས་གཙང་མ་འདྲ་བོ་བཟོས་གད་ཕྱགས་བྱེད་དུས། ཨ་ནི་ཞོགས་ཀས་ཅིག་ནོ་ཊི་ཕི་ཀེ་ཤན་སླེབས་ཡོང་གི་རེད། ང་དེ་ནི་མ་ཕོན་ནས་ལྟ་གི་ཡོད། ཨ་ནི་དེ་ནས་རྒྱ་གར་གྱི་ཆུ་ཚོད་མཚམས་མཚམས་7དང་ཕྱེད་ཀ་མཚམས་མཚམས་8པ་དེ་བ་ལ། ངའི་ཨ་ཕ་ཡར་ལངས། ཨ་ནི་ཕྱི་ལོགས་ལ་ཞལ་འདོན་དཔེ་ཆ་འདི་ཁྱེར་ནས་སླེབས། ཨ་ནི་ཕྱི་ལོགས་བསྡད། ཨ་ནི་ཉིན་གུང་ཆུ་ཚོད་དང་པོ་དེ་འདྲ་བར་དུ། ཉིན་གུང་ཁ་ལག་མ་ཟ་བར་དུ་ར་ཞོགས་ཀས་ནས་ཞལ་འདོན་སྐྱོར་བསྡད་འདིར། ཞལ་འདོན་སྐྱོར་གི་ར་ཨ་ནི། འདི་ནས་སི་སི་ཊི་བི་འདི་ནས་མི་འདའ་ཀེམ་ར་ནས་ཞལ་འདོན་སྐྱོར་དེ་གི་སྐད་དེ་དཔེ་ཡག་པོ་གོ་ར་པ་ཆེ། ཉ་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 ལ་སྐྱོ་བ་ཞིག་སྙིང་རྗེ། ཤུགས་ཞུ་འདོན་སྐྱོ་འདུག་ད་གཟུགས་པོ་ལ་དབུགས་ཡོད་མ་ར་ཅིག་ཡ་ཤུགས་ཞེ་དྲག་ཡོད་མ་ར་རྒན་གོ། ད་འདོད་ཨུ་ཚུགས་རྒྱག་ནས་སྐྱོ་ག་ཅིག་འདུག་འོ་འདི་ལྟ་ར་སེམས་པ་སྐྱིད་པོ་འདྲ་བོ་ཅིག་རེད་ཤག་ཨ་ནི་ཟུར་ལ་བྱིའུ་དང་དེ་འདྲའི་སྐད་དཔེ་ཡ་ཞོགས་ཀས་རྟག་པ་ཡ་བྱིའུ་གི་སྐད་ཅིའུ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 ་འགྲོ་ད་ནི་ཀོ་བ་འདྲ་བོ་ད་ཡ་སྐད་ཡོད་གི་ར་དགོང་དག་ཡ་སི་སི་ཀེམ་ར་ཅིག་ལྟ་ཡ་ད་ཧ་ར་ཧོ་ཡ་ཚང་མ་ཁྱི་ཁྱི་སྐད་ཚ་འབྱོར་བ་པ་རེད། རྒྱ་གར་ལ་ད་ཉལ་དུས་ཙམ་པ་ལ་བའི་ཨེ་འདྲ་ཌིས་ཊབ་ཡོད་ཧ་ཡ་ཁྱི་དེ་ཚོ། མཚན་ལ་ཡ་མ་མི་དེ་འདི་ཏིས་འགྲོ་ན་ཁྱི་གཅིག་གི་འབ་ན་ཁྱི་གཞན་པ་ཚང་མ་འབ་གི་ཡོད་ཡ། འོ་དེ་སྐད་ཚ་བྲལ། ཀེམ་ར་ནང་དེ་ནི་དགོང་དག་ཁྱི་སྐད་རེད་ཤག་ཞོགས་ཀས་ཡ་བྱིའུ་སྐད་རེད་ཤག་ཞོགས་ཀས་ཆུ་ཚོད་5་པ་5དང་སྐར་མ་28། 5དང་ཕྱེད་ཀ་དེ་ལ་ཨ་མ་ཡར་ལངས་ཤག་སྐད་གོ་ད། བྱིའུ་སྐད་གོ་ད་བྱིའུ་སྐད། སྙེམ་བྲལ་འདི་ཉན་ར། ཡོད་སྙིང་པོ་དེ་བྱིའུ་སྐད་དེ་འདི་ནང་ཡོད་དྲན་བྱོས། ཁ་སང་འདི་ནི་མ་ལྟ་སེམས་པ་སྐྱིད་ཉོ་འདི་ནི་མ་ལྟ་བསྡད་བྱོས། ག་ཅི་འདུག་ལྟ་བསྡད་བྱོས། ཨ་ཡ། ཡང་འདི་མོ་ཤན་གཅིག་ལས་ཚ། ད་ཁ་ཅན། ད་གཙང་མ་བཟོ་འདི་ཤི་ད། བྱིའུ་སྐད་ཧ་འདྲ་སྙན་པོ་འདུག་དེ། གུ་ད། ཨ་མ་ཡ་ཕྱི་ལོགས་ལ་འདི་བྱེད་དེ་རྡོག་གཅིག་རྒྱག་དེ་ཕྱི་ལོགས་ལ། ཨ་མ་ཞོགས་ཀས་རྟག་པར་ཕྱི་ལོགས་ལ་གད་ཕྱགས་རྡོག་གཅིག་རྒྱབ་བྱེད་ཀྱི་འདུག་ད་སྙིང་རྗེ། ཡག་པོ་ར། སོ་སོ་གཟུགས་པོ་ལ་ཨེག་སར་སའིཛ། རྒན་གོག་བསྡད་དེ་ན་གཟུགས་པོ་རྒན་གོག་དང་ག་བ་ང་ཚོ་བི་ཅིག་གཟུགས་པོ་མ་ལས་ན་འཁུམ་འགྲོ་ཡ་འདྲ་བོ་ཆགས་ཀྱི་འདུག་ཨ་ཡ། ཨ་ནི་ཉོབ་ཏོ་མང་བ་ཆགས་ཀྱི་ད། ཡ་མ་ད་ཞོགས་ཀས་རྟག་པར་ཡར་ལངས་དེ་ནོ་ཊི་ཕི་ཀེ་ཤན་ནི་ར། གད་ཕྱགས་དེར། དེས་ནས་རྡོག་གཅིག་ལས་པོ་ཆ་རྒྱབ་དེར། ནང་ལོགས་ནས་བཞིན་ཕྱི་ལོགས་ནས་བཞིན་ཚང་མ་རྒྱག་གི་འདུག་ད་ང་འདི་སི་ཊི་རྒྱག་འགྲོ་འདུག་ངས་དེས་ཆེད་ལ་སྟོན་འོ་ར། ཤ་སི་ཊི་རྒྱག་ཚར་ཡིན་པ། ཨ་ནི་འདི་ལའུ་འདི་བླུགས། ལའུ་འདི་བྱས། བིན་ཌི་གཏུབ་ཚར་ཡིན་ར། བིན་ཌི་བཙོང་། སི་པན་ལྗང་གུ། ཊོ་མེ་ཊོ་མ་བླུག་གོ་བསམ། བིན་ཌི་ནང་ལོགས་ཡ། བླུག་ཡ་མེད། འདི་ཆོ། འདི་ཀེམ་ར་གི་རྐང་པ་དེ་ཡག་པོ་མི་འདུག་གས། རྐང་པ་འདི་ལྟར་ཤོར་ནས་ད་གིན་ཀེམ་ར་མདུན་ལ་འདི་ཚར་སོང་། ལེན་སི་མདུན་གྱི་ལེན་སི་དེ་བརྡབ་མེད་ན་བསམ་སོང་། ཁ་བརྡ་བྱེད་མི་འདུག་བརྡབ་ཡིན། ད་དེང་སང་གནམ་གཤིས་དྲོད་ཆགས་འདུག་ཐབ་འགྲམ་ལངས་ལ་ཚད་པ་ཚིག་འདུག་ད། དོག་མོ་སྔོ་ན་ཡག་པོ་བཙུགས། ཨ་ནི་འདི་ཁ་ལག་བཟོས་བཟོས་བརྙན་ཐུང་བི་ཌི་ཡོ་རྒྱག་དུས་མི་འདས། ཆུ་ཚོད་ནམ་རྒྱུན་ཁ་ལག་བཟོ་དུས་ཆུ་ཚོད་1་འགོར་གྱི་ཡོད་ན་2་ཆགས་ཡོད་ད། དཀའ་ལས་ཁག་ཡ་ཅག་ཡར་ལངས་དེ་ཡུན་རིང་པོ་ཡར་ལངས་དགོས་ར་ཐང་ཆད་ཡ་ཅག་ད་བརྙན་ཐུང་བཟོ་དགོས་ན་ནི་དཀའ་ལས་རྒྱག་རེད་ར། ནི་མ་ས་ལ་ཏིས་ཅིག་བླུག་ར། ཐུག་པ་འགྲོ་བཟོས་ར་ནི་ཅིག་འདུག་རྒྱ་གར་དྲན་ཅོ། ནང་དྲན་ཅོ་ཐུག་པ་བཟོས་ར། ད་དེང་སང་ང་ཚོ་འདི་བཟོས་ཚར་ད། ཕུཌ་ཝེ་སི་ཊི་ད་ནམ་རྒྱུན་རེ་གུ་ལར་ཝེ་སི་ཊི་ཡོད་མ་ར། འདི་དབྱེ་བ་ཕྱེ་ལ་ནི་འགོ་བཙུགས་ས་ས། སྔོན་མ་ཡིན་ན་འདི་ལ་ཁ་ལག་དང་གད་སྙིགས་དང་ཚང་མ་མཉམ་དུ། ད་དེང་སང་ཁ་ལག་གི་འདི་གད་སྙིགས་ཡོད་མ་རེད། ཁ་ལག་ལྷག་མ་ཡོད་འདི་ཚང་མ་ལོགས་ཀ་བླུགས་འདུག་འོ་འདི་བྱས་ནས་འོ་འདི་སྤྱི་ཟླ་4་པ་ནས་འགོ་བཙུགས་སོང་། འདི་ཌསི་བིན་གཉིས་གཉིས་བཞག་འདུག་ད་ཁ་ལག་དང་གད་སྙིགས་ལོགས་ཀ་ལོགས་ཀ་དབྱེ་བ་ཕྱེ་ནས། ཡག་པོ་འདུག་བསམ་བློ་ཞིག་བཏང་ན་ཁ་ལག་ནི་ཁ་ལག་དེ་ཚོ་ཚང་མ་འཕྲོ་བརླག་འགྲོ་གི་མ་རེད། དེ་ཚོ་ལུད་བཟོས་ལ་ཕན་ཐོགས་རེད་ཡ། ད་སྡེ་བ་ལ་ད་སེམས་ཅན་འདྲ་བོ་ལ་ད་སྤྲད་ཀྱི་མ་རེད། སྡེ་བ་སེམས་ཅན་ད་ག་ལབ་རེད། སེམས་ཅན་ཕྱི་ལོགས་ལ་འགྲོ་བསྡད་ཡ་འདྲ་བོ་འདྲ་ཡོད་མ་རེད་ཡ། ཚང་མ་བདག་པོ་རྒྱག་ཡ་འདྲ་བོ་མ་ཤེས། རྒྱ་གར་ལ་ཡིན་ན་བ་ཕྱུགས་ཕྱི་ལོགས་འགྲོ་ཡ་འདྲ་བོ་ད་ཡོད་ཨ་ར། ལུག་འདྲ་བོ་ད་མང་ཆེ་བ་ཕྱུགས་རེད། ཡིན་ཅེ་དེ་ཚོ་ལ་ཁ་ལག་རག་འགྲོ་གི་ར། དང་པོ་དེ་སླེབས་དུས་ཙམ་པ་ལ། ཁ་ལག་གད་སྙིགས་ནང་གཡུག་ར་སེམས་པ་མ་བདེ་ཞུ་ཞིག་འདུག་མི་འདས། རྒྱ་གར་ལ་ན་ང་ཚོ་བར་དོ་ལ་ནི་ར། བ་ཕྱུགས་ཀྱི་ཁ་ལག་བར་དོ་ལ་ནི་བསགས་བཞག་གོ་ར་ཚང་མ་ཟུར་ལ། ཨ་ནི་ང་ཚོ་ནང་ལ་ཨ་ཁུ་ལ་བ་ཕྱུགས་ཡོད་དུས་ཙམ་པ་ལ། ཕ་བར་དོ་སྐྱེལ་ག་འགྲོ་གི་ཡོད། ཨ་ནི་བ་ཕྱུགས་ལ་ཁ་ལག་སྤྲད། ཕྱིན་ཆད་འོ་སི་བས་འོ་མ་ང་ཅིག་འདི་འོ་མ་བླུགས་ས་ཡོད། ལོ་ཊ་ལེགས་ར་འོ་མ་བླུགས་ས་ཅིག་ཁྱི། བར་དོ་ཅིག་ཁྱི་ཨ། ཕ་བར་དོ་འགྲོ་བར་དེ་ཀྲིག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 ་ཨ། བར་དོ་འདི་ཕ་སྐྱེ་འོ་མ་འདི་ཚུར་ལེན། འདི་དུ་ཅིག་ཕྱིན་ཆད་འོ་སི་འགྲོ་ཉོ་བའི་ཅིག་ཡོད་ཡ། ཡང་མཚམས་མཚམས་ཨེག་སའིཊ་མེན་ཊི་གི་མི་འདས། ཕྱི་ལོགས་འགྲོ་ཡ་རག་གོ་ར་ཡ་འགྲོ་ཡ་འགྲོ་ཡ་ཅིག་ཡ། ད་ལྟ་བསམ་བློ་བཏང་ན་འདི་ཚོ་མེ་མོ་རི་འདི་ཚོ་དཔེ་སྙིང་རྗེ་མོ་འདུག་འོ་དེ་དེ་ལས་ར་བ་ཕྱུགས་ཁ་ལག་ཕྱི་ལོགས་ཁ་ལག་གཡུག་གས་ཇོ་མ་ར་གད་སྙིགས་ནང་གཡུག་ར་སེམས་པ་ཕམ་ཡ་ཇོ་ཡ། ཁ་ལག་འཕྲོ་བརླག་འགྲོ་གི་འདུག་ཨ་བསམ་ནས་མི་འདས། ད་དེང་སང་ལོགས་ཀ་ཡོད་གསར་པ་བཟོ་རྒྱུ་ར་ད་དེ་ཡག་པོ་འདུག་ཁ་ལག་ཚང་མ་ཌི་ཀོམ་པོ་སི་བྱེད་དེ་ཚོ་ཚང་མ་ལུད་བཟོས་གད་སྙིགས་མཉམ་དུ་འཕྲོ་བརླག་འགྲོ་གི་མ་ར། ད་ཁ་ཆེ་རེད། ཨེ་འདྲ་བྱས་ནས་ཤོར་ཀ་ འདི་ལ་བཟོས་བཞག་འོ་བསམ། འདི་ལ་བཟོས་ན་མགྱོགས་པོ་ཆགས་ཀྱི་འདུག་སྦྱར་གྱི་འདུག་ད་ད་འདི། ཨ་ཊ་ད་ངས་མཁྲེགས་པོ་བརྫིས་ཡིན་བསམ། འདི་བཞག་ར། འདི་ཆ་རུ་སླ་བོ་ཆ་རུ། ད་ད་སྦྱར་ནི། ཨེ་འདྲ་ནང་ལྟ་ར་ཡིན། ང་ཚོ་བག་ཚ་མ་གུ་ལས་དེ་འདྲ་བཟོས་ཡ། གོ་པལ་པུར་མེ་ལ་ལ་ར་ཡ། ཐེངས་མ་དང་པོ་ང་འདི་མཐོང་མྱོང་གི། བག་ཚ་ཁ་ཚ་ལབ་ནི་ཡ། ཐུག་པ་ཡ་ཐུག་པ་ཨེ་འདྲ་བྱས་ནས། འདི་ག་རེ་ང་ཚོ་ད་ཁྱིམ་ཚང་ཁྱིམ་ཚང་བཙོང་གོ་ར་ཡ། ཁྱིམ་ཚང་བཙོང་གོ་རེད་ཀྱི་ཁམ་ཚེ་བཙོང་གོ་རེད་དྲན་པ་བརྗེད་ཅིག་བཙོང་གོ། འདི་ཐུག་པ་ཨེ་འདྲ་བྱས་ན་ན་ལག་པ་གས་འདྲ་བྱེད་གོ་རེད་ཡ། ཨ་ནི་དེ་རིང་པོ་ཆགས་ཚར་ར་ནི་འོ་དེ་ཆུ་ནང་བཙོས། ཨ་ནི་རྗེས་ལ་མི་འདས། ལ་པིང་འདྲ་བོ་སི་པན་མཉམ་དུ་དེ། སི་པན་ད་ལྟ་བཙོང་དང་ཊ་མ་ཊར་གྱི་སོ་སི་འདྲ་བོ་ཅིག་ཡིན་བསམ། བཙོང་ཊ་མ་ཊར་ཡིན་གྱི་ཌའི་རེག་སི་པན་ནང་ལ་སི་པན་དང་སྣུམ་ཡིན་གང་ཞིག་དྲན་གྱི་མི་འདུག་ཚར་བླུགས་ཨེ་འདྲ་འདྲ་བོ་ཡ། འོ་དེ་ལ་འདི་ལས་བག་ཚ་ཁ་ཚ་ལས་བག་ཚ་ཁ་ཚ། བཙོང་ཡ། ལའིཕ་ནང་ལ་ཕར་སི་ཊའིམ་མེ་ལ་ལ་པེ་ཤ་རག་མྱོང་གི། ལོ་ཊི་སི་ལ་ར་ཡ། ལོ་ཊི་སི་མེ་ལ་ལི་ར། ལམ་སང་ནང་ཕོན་བཏང་གི་ཡོ། ལོ་རྟག་པར་དང་ལོ་རྟག་པར། མེ་ལ་འདི་གཟའ་ཉི་མ་ལ་རེད་ད་ལ་ནི་ཧའོ་ཡ་ངའི་པེ་ཤ་གོ་ལ་འོར་ད། ཨ་ནི་གཟའ་ཉི་མ་ལ་མེ་ལ་ཆ་ཡི་ར་ཡ། ཨ་ནི་ད་བུ་མོ་ང་ཚོ་འགྲོ་འགྲོ་འདི་ངེད་ཀྱི་འཛིན་གྲྭ་གཅིག་པ་དང་ངེད་ཀྱི་འཛིན་གྲྭ་གཅིག་གི་ཆུང་བ་བྱས་གཅིག་གི་སྒང་ཁོ་ཚོ་ཧ་གོ་རུ་མི་འདས། མེ་ལ་ལ་ར་ཡ། ངའི་ཅོ་ཅོ་ལི་ར། གརལ་སི་ཧོ་སི་ཊེལ་ལ་ལི་ར། བུ་མོ་ཚང་མ་སྨྱོ་སྐྱོ། ཨེ་འཇོར་ཁྱོད་རང་མི་འདས། བསམ་བློ་བཏང་ར་ཨེ་སྒྱིད་པོ་འཁྲུལ། ངའི་ཅོ་ཅོ་ལི་ར་ཡ། ཨ་ནི་བ་ནི་པག་མོ་སྐད་བཏང་ད་འགྲོ་ལ་ཡི་ར། ཨེ་པག་མོ་པག་མོ་སྐད་བཏང་ལ་ར། ཨ་ནི་དེ་ཧན་འདྲིར། པག་མོ་ཅོ་ཅོ་ལེ་སོ་ལ་ཡི་ར་ཡ། ང་མ་ལྟ་མཁན་བུ་མོ་གཞན་པ་ཚང་མ་ཨེ་འདྲ་བཞིན་ལྟ་ཚར་བྱུང་། ཨ་ཡ། ཡེ་འཇོར་གི། པག་མོ་ཅོ་ཅོ་རྫིག་པོ་འགྲོ་མི་འདས་ཚང་མ་ད་ལ་གི་མ་ལྟ་ཡི་ཅ། ཨ་ནི་ལེ་པག་མོ་སྐད་བཏང་གི་འདུག་པག་མོ་སྐད་བཏང་གི་འདུག་ལ་ཡི་མང་ཁྲལ་ར་ཧོ་ཡ་ཡེ་འཇོར་ད་ག་གི་བུ་ཡེ་དྲུང་། ཨེ་འདྲ་ར་ལབ་ར་ལ་ལའིཕ་འདི། ཨ་ཡ། ང་འོ་འདི་ཆེ་འཇིག་མི་འདུག་ཨ་ནི། ཁོ་ད་ཅོ་ཅོ་ཆུང་བ་འདི་ར་རྟག་པར་མེ་ལ་ལི་པེ་ཤ་རྒྱག་ཨ་ནི། སྒོར་མོ་500་500་བྲིས། ནང་ནས་པེ་ཤ་ཡ་སྒོར་མོ་500་བསྐུར་གྱི་ར། མཚམས་མཚམས་ང་ད་ཨེ་འདྲ་ད། པེ་ཤ་ག་སྦ་ཁུག་ནང་ལ་པེ་ཤ་ལག་པ་ག་ཚོད་ར་ན་དེ་ག་རང་གཏོར་ངེས་ཇུ་ཡ། ད་འདི་སྔོན་མ་ནས་ཨ་ད་འདི་ག་རང་ཡོད་ག་དེ་གང་ཚ་གཏོར་བྱས་ཇོ་ཀེ་ཤ་ཨ། ད་ནང་ཨེ་འདྲ་བྱས་འདུག་ཀེ་ཤ་ད་ལག་པ་ལ་བསྡད་དགོས་མི་འདུག་འདི་ཕྱིན་མཚམས་མཚམས་ཀེ་ཤ་མེད་གི་བསྡད་ན་ཡག་ཤོས་རེད་ཤི། བདེ་བ་ལ་ད་དེང་སང་ཀེ་ཤ་ད་དགོས་མི་འདུག་ཕྱི་སུ་འདྲ་རེད་ད། ཀེ་ཤ་ཞེ་དྲག་མི་འདུག་ཡ། ཀར་ད་རེད་ད། རྒྱ་གར་ཡིན་ན་ང་ཚོ་གུ་གལ་པེ་འདྲ་བོ་བྱེད་ཀྱི་ཡོད། ཀེ་ཤ་མེད་ན་ཡང་དོར་འགྲོ་འདུག་ང་། ཨ་ནི་འོ་འདི་ཡོད་འབྱོར་སྒོར་མོ་500་འདི་ར་ཉི་མ་ཉི་མ་གཅིག་བསམ་བློ་བཏང་དང་མེ་ལ་ལ་སྒོར་མོ་500་ནང་ནས་སྤུན་ཀྱག་ཐུག་ག་ལས་རྔན་པ་འདྲ་བོ་སྤྲད། ཨ་ནི་ལག་པར་སྒོར་མོ་500་ཞིག་སྤྲད་ད། དེ་དུས་འདི་སྒོར་མོ་500་མང་པོ་ར། ངས་ད་ཉི་མ་གཅིག་ལ་གཏོར་ཞིག་རེད་ཀྱེ་ཧའོ་ཡ། སེམས་པ་ཆུང་ཆུང་ཡོད་ར། རོགས་པ་སྤུ་གུ་ཡ་སྤུ་གུ་དེ་འདྲའི་ང་ཚོ་བིར་གཅིག་པ་འདྲ་བོ་དང་གཅིག་ད་འཛིན་གྲྭ་ངེད་ལས་ཆུང་བ་འདྲ་བོ་སྤུ་གུ་འདྲ་ན་རྔན་པ་ཟ་ཡ་མེད་འདྲ་མཐོང་གོ་ར་ཡ། ང་སེམས་པ་ཆུང་ཆུང་ཡོད་ར། ངས་ལམ་སང་སྤྲད་ཡ། སྒོར་མོ་10་10་10་འདྲ་བོ་ཡ་ཡ་འདྲ་སྤྲད་ཤེས་ཡོད། སོ་སོ་ཟ་བ་མ་ཟད་རོགས་པ་དེ་ཚོ་བི་མཉམ་དུ་ཁྲིད་ཨ། ཁོ་ཚོ་ལ་ཡང་ཉོས། ཨེ་འདྲ་འདྲ་བོ་བྱས་དགའ་བོ་ཡོད། ཧང་མ་སྟ་ཉི་མ་ནས་ཨེ་འདྲ་འདྲ་བོ། མི་ལ་ཅིག་སྙིང་རྗེ་མེད་སྐྱོ་དེ་ཚོ་ལ་མི་འདས་དཔེ་ཕིལ་བྱས་འཇོག་ཨ་ནི་འོ་འདི་གི་སོ་སོ་འདི་བྱེད་ཤར་དགོས། ཨ་ནི་འོ་འདི་རེད་ད། མེ་ལ་ལ་ཡོད་སྐྱིད་པོ་ང་འདི་དཔེ་དགའ་བོ། མེ་ལ་ལ་མེ་རི་གོ་རའུན་ཡ་ཡོད་དགའ་བོ་ཡོད་ར། ང་ཚོ་ལོ་རི་སིལ་གི་མེ་ལ་ལ་འདི་དཔེ་ཟ་དཔེ་ཡག་པོ། འདི་ག་རེ། གློ་བ་རྒྱུ་མ་གྲོད་པ་ཁ་ཚ་ལ་འདི་ཡོད། ཟ་ཡ་ཡོད་ཡག་པོ། སློབ་གྲྭ་ལ་མ་བྱན་ཡོད་ར། ཞིམ་པོ་ཞུ་ཟོས་རེད་བས། ད་འདི་འདྲ་རང་ཟ་ཡི་ཡོད་མེ་ལ་ལ་ད་ཨ་མ་ང་ད་རྩེད་མོ་རྩེ་ད་ཟ་ཡ་ཨེ་ཊེག་རང་། ཨ་ནི་གོ་པལ་པུར་ལས་ར། First time life ནང་ལ་ལོ་རེ་སི་ད་ང་ཚོ་པེ་ཤ་སོ་སོ་སྟེར་དགོས་ར་ཚང་མ། འཛིན་གྲྭ་11་12་གོ་པལ་པུར་འགྲོ་ར། ཡིད་མ་ཆེས་ཅོ། འཛིན་གྲྭ་11་སྐབས་སུ་ད་མེ་ལ་སླེབས་ཡིན་སེམས་པ་ང་ཚོ་ཕལ་ཆེར། དྲན་གྱི་མི་འདུག་འཛིན་གྲྭ་12སྐབས་སུ་དཔེ་ཡག་པོ་དྲན་གྱི་འདུག་ད་འཛིན་གྲྭ་12ཧོལ་ཡེར་བསྡད་དགོས་ར། 11ལ་ཕལ་ཆེར་དབྱར་ཁ་འདྲ་བོ་ཞིག་མ་ཞིག་ཇོའིན་བྱེད་ཀྱི་མེད་ཡ། 11ཟླ་བ་མང་པོ་བསྡད་དགོས་མེད་ཡ། འོ་འདི་མེད་ལ་དྲན་གྱི་མི་འདུག་ར། ཕལ་ཆེར་བསྡད་ད་བསྡད་ཡོད་ཀྱི་རེད། 12སྐབས་སུ་མེ་ལ་ལ་མི་འདས། སློབ་གྲྭ་རྒན་པ་པོ་ད་ང་ཚོ་12རྒན་པ་ར། མེ་ལ་ལ་སྒོར་མོ་60 60འདྲ་བོ་ཞིག་རག་གི་འདུག་ཀུ་པོན་རག་གི་འདུག་ཀུ་པོན་སྒོར་མོ་60ག་ཅིག 10 10 10བྱེད་ཡོད། ལའིཕ་ནང་ཕར་སི་ཊའིམ་པེ་ཤ་འདྲ་བོ་རག་ར་ནི། ཀུ་པོན་སྒོར་མོ་10འདི་ཕར་སྤྲད་རྔན་པ་ཉོ་བྱེད་ར། དཔེ་ཁྱད་མཚར་ཕིལ་བྱེད་འཇོག་ཡ། ཡིན་ནའི་སྐྱིད་པོ་འདྲ་ཞིག་འདུག་ད་སོ་སོ་བོའུ་ཏི་སེབ་བྱས་འཇོག་གེམ་འདྲ་བོ་རྩེ་ཡ། རྔན་པ་འདྲ་བོ་ཟ། སྒོར་མོ་60འདི་ད་སོ་སོ་བོའུ་ནི་པེ་ཤ་སེབ་ར། འོང་འདི་ཕི་ལིང་ཏི་ཇོག་སོ་ཞིག་འདུག་ར། ཡིན་ནའི་སྐྱིད་པོ་འདྲ་ཞིག་འདུག་ཕར་སི་ཊའིམ་མི་འདྲ་འདྲ་བོ་ཆགས་ར། ཕ་ལེ་ཤི་བེག་མང་པོ་ཆགས་སོང་ད་དེ་རིང་སྐད་ཆ་སྐད་ཆ་དཀྱིལ་མ་ལ། ཁ་ལག་བཟོས་བསྡད་གཅིག་པུ་མིན་པ་བྱས་མཚམས་མཚམས་སྐད་ཆ་བཤད་ན་ཡང་བྲོ་བ་ཆེན་པོ་དང་འོ་དེ་ཕ་ལེ་ཤི་བེག་འགྲོ་ར་སྐྱིད་པོ་འགྲོ་གི་རེད། ངའི་ཅོ་ཅོ་གྲོངས་ངེས་ཡོད་འབྱོར། ཅོ་ཅོ་གྲོངས་ངེས་ཚར་གཅིག་སླེབས་ཧའོ་ཡ། ཨ་ནི། ཁོ་སྦིར་ནས་འཆམ་འཆམ་འགྲོ་འདུག་ཨ་ཡ། ང་དེ་དུས་འཛིན་གྲྭ་བདུན་པ་འདྲ་བོ་ཅིག་རེད་ཆུང་ཆུང་། ཚར་གཅིག་ཐུག་ག་སླེབས་ས་ར། ག་འདྲ་སླེབས་ཧའོ་ཡ། ཨིན་ཚ་ཁྲེར་ལེ་དར་ཀོཊ་གྱོན་ཞིག་ར། ཨ་ཡ། ལེ་དར་ཀོཊ་གྱོན་ཞིག་ར་ཡ། ཨ་ནི་ཁོ་པའི་ཡོད་སྙིང་རྗེ་མོ། ཨ་ནི་ཨ་རག་ཏིས་བཏུང་ཡིན་ས་ར། ཨ་ནི་དེ་དུས་ང་ཚོ་འདིར་ཧིན་དི་མེ་ཌམ་གྱི་འཛིན་གྲྭ་ཡ། འཛིན་གྲྭ་བདུན་པ་སྐབས་སུ་ཧིན་དི་འདྲ་བོ་ཞིག་བསླབ་དེར། ཁོ་འཛིན་གྲྭ་བདུན་པ་ཡིན་པ་ཧ་གོ་བ་ར། ད་ཁོ་ཚད་དེ་འདུག་ཨ། སློབ་གྲྭ་འཛིན་གྲྭ་ཚོགས་བསྡད་དུས་ཚོད། གཟའ་ཉི་མ་འདྲ་བོ་སླེབས་ན་ཡག་པོ་འདུག་ཨ། སྐད་བཏང་ན་བཏང་ཆོག་ཆོག་ར་ཁྱིམ་ཚང་ཁྱིམ་ཚང་ལ། ཁོ་སློབ་གྲྭ་ཚོགས་འདུ་སླེབས་བྱས་out of nowhere ང་ལ་ཨའི་ཌི་ཡ་ཁོ་ར་མེད། ཁོ་སླེབས་ཀྱི་ཡོད་མེད་རྔན་པ། ཁོ་གཞིས་ཆགས་ནས་ཡར་སླེབས་ར་རྔན་པ་ཆག་ཏི་ཞིག་ཁྱེར་སླེབས་གཞིས་ཆགས་རྔན་པ་ཡོད། ཨ་ནི། ཏི་ཞིག་ར་སིན་སྦིར་དེ་ར། ར་འདི་ཟེར་བ་ད་ཧ་གོ་མི་འདུག་ར། ང་རྗེས་ལ་རྩ་ལ་འགྲོ་དུས་དྲི་མ་ཏིས་ཁ་ས། ང་འཛིན་གྲྭ་ཧ་གོ་འདུག་ཨ་ཡ། འཛིན་གྲྭ་སྒོ་ཕྱི་ལོགས་དེ་སླེབས་ཧའོ་ཡ། མེ་ཌམ་དེ་ནོ་ལབ་དེར་ད། ཨ་ནི་ལས་ཨ་མེ་ཌམ་བསྟན་འཛིན་དཔལ་མོ་ཡོད་རེད་འགྲོ་ལ་དེ་ཤི་ང་ད་འདྲ་ད། ཤོག་ཏྲེས་ཀེ། ཁྱེད་སམ་ཅོ་ཅོ་ད་ལྟ་བུ་ཅི་ལིང་མ་རེད་འདི་ག་ལས་བིག་ལ་ལེན་ཡིན་འགྲོ་ཁྱེད་ཀུ་ཞིག་ནང་ནས་ལ་ཡི་མ་རེད། སར་པྲའིས་སྤྲད་ཇ་དགའ་ཡི་དགའ་ཞེ་ཡི་ཞེ་ཨ་འཛིན་གྲྭ་དཀྱིལ་མ་ལས་ཇ་ཡ། མེ་ཌམ་ག་ལ་ཡོད་ན་བསམ་ནས་མི་འདས། ཨ་ནི། མེ་ཌམ་འདི་ཏ་སི་ར་ཅི་སི་ངར་མ་འགྲོ་བརྗོད་ནི་ཅེ་ཡག་པོ། ཏ་སི་ཏ་སི་ར། ཀོ་ནེ་ལ་སི་ར། ཨ་ནི་ཡ་ལ་ཡིན་པ། ཨ་ནི་ཁོ་ལ་ཁོ་ད་ཡིན་འདྲེ་ཧའོ་ཡ། ཐེབས་ཐེབས་རེ་ཤི། བང་བང་ངོ་དེ་ཤི་དེ་ཤི་ད། ང་མེ་ཌམ་ཨེགས་ཀིའུ་སི་མི་ང་འགྲོ་ག་ལ་ཡིན་པ་མེ་ཌམ་ཡོང་རྒྱུ་ལ་ས། ཁོ་ད་ཧའོ་ཡ་འདྲེ་འགྲོ་མཐོང་ར་མཐོང་ར་དང་པོ་དེ་ཚོ་མོ་ཡོད་ལ་ཡ་འཛུལ་ར་མཐོང་། ཨོ་དེ་ཤི་དེ་ཤི་ད་གཉིས་པ་ཁྱེད་འགྲོ་འདི་ཤི་ཀྱོ། མགོ་ན་བཅོས་ཇོ་ངོ་ཚ་བཅོས་ཇོ། ཨ་མ་འགྲོ་ཡིན་པ་ཁ་ཆེ་ལེན་པ་བཀའ་བརྒྱུད་ཚ་བྲལ་ཡང་ང་ད་ཆུང་ཆུང་ནས་ཡིན་འདིར་བཀའ་བརྒྱུད་ཚོགས་པའི་ཁ་ཆེ་ལེན་སློབ་གྲྭ་ཚོགས་འདུ་འདུ་ལེན་ནས་ལེན་ར། ཁ་ཆེ་ནས་འདི་ཕྱིན་ནས་ཏིས་གོ་ན་འགྲིག་གི་ད་བྲེག་ཆ་ཡ་འགྲོ་འདུ་ལེན་པ། ཡང་མིན་ན་གཟའ་ཉི་མ་འདྲ་བོ་ཅིག་སླེབས་འོ་ར་ལེན་པ། ཁོ་ཁོ་རང་རོགས་པ་མཉམ་དུ་འཆམ་འཆམ་སླེབས་ཡིན་ས་ར། ཞོར་དུ་རང་ང་རྔན་པ་ཁྱེར་ནས་སླེབས་ཤི། འོང་དེ་དཔེ་ཡག་པོ་དྲན་གི་འདུག་ཅེ། མེ་གི་ཉོ་བསམ་སླེབས། མེ་གི་ཡང་ཉོ་ནས་ཁྱེར་སླེབས་ཡིན་ན་གཅིག་ལ་ཕྱི་ལོ་བརྒྱད་ཀྱི་པ་ཡི་ཁྱེར་ཆུ་མ་སི་འགྲོ་ཅིག་ལ། ང་ཚོ་ལོ་རེ་སི་ལ་མེ་གི་ཁྱེར་ཆོག་གོ་མ་རེད། འོང་དེ་ལ་དཔེ་ཡག་པོ་དྲན་གི་འདུག་ད་ཐུག་པ་སྦྱར་འགྲོ་སར་ད་ཐུག་པ་མ་གོ་ངན་ལུ་གུ་ལུ་ཆི་ཤག་ཟེར། ད་བིན་ཌི་ཌྲའི་ཞིམ་ཉ་ཧོ་ཆས། བཙོང་དུ་འཛུལ་ཡག་པོ་དེ་ཆེ་ད་ཕ་རའི་ཆ་ད་དང་པོ་དུ་འཛུལ་བཙོང་དུ་བཙོང་བཙོང་ད་ནི་སི་རི་ཅག་གུ་ལུ་ད། ཧོ་གི་ཡ་ད་དེ་སང་ཉིན་ཨ་ཅེ་ལན་ཆ་ཨ་ཅེ་ལས་ཀ་འགྲོ་འདུག་ཁ་ལག་ཁྱི་གོ་ར། འདི་ལན་ཆ་རེད། ཨ་ནི། ཐུག་པ་འདི་ངེད་ཀྱི་ཨ་ཊ་ཐང་གི་ཏིས་སྦྱར་ས། ད་ངས་ཏིས་སྒོ་ནས་རང་འཇགས་ལག་པ་ཡིས་དེ་ཆེ་བོ་ཚུགས། ངས་མེ་ཆུང་ཆུང་ཞིག་བཏང་ནས་བཞག་ཡོད། ཚལ་པ་སྔོ་ནག་གོར་རྒྱ་སི་བས་ཨེ་འདྲ་ཚལ་པ་ཚིགས། ཐུག་པ་འདི་ར་ཐང་གི་དེ་སྦྱར་བཞག་ལག་པ་ཡི་སྒོ་ནས་འདི་ཆེ་བོ་ཚུགས། སྒོ་ནས་མ་ཏིས་ཤིག་ཡིན་པ་ཁ་ཤས་ཁ་ཤས་སྦྱར་ཤག་ད་ཁ་ཅིག་ལག་པ་ཡི་ད་ལག་པ་ཡི་འདུ་ཕྱིན་རང་བཟོས་ཏེ། ཨ་ནི་ཏིས་ཨ་ཊ་ཆེས་ཆེས་ལེན་རོ། ཨེ་འདྲ་བྱིན་བཟོས་རེད་ཤག་ཐང་གི་འདྲ་བོ་བྱས་ནས་ཡག་པོ་མི་འདུག་སྦྱར་སྤེད། ད་ ད་ཚལ་པ་ཚ་བོ་སླེབས་ན་ཡང་ཚལ་པ་ཚ་བའི་དཀའ་ངལ་ཅིག་ཡོད་ར། ཡང་གནམ་གཤིས་ཚལ་པ་ཚ་བོ་དཔེ་སླེབས་ཀྱི་ར། དུས་ཚོད་འདི་སླེབས་ཡོད་ར། ཡང་རྔུལ་ནག་ཞིག་གི་རྔུལ་ནག་ཞིག་གི་དམིགས་བསལ་གྱི་གདོང་པ་འདི་ལ་ར་རྔུལ་ནག་ཞེ་པོ་གི་འདུག་ཨ་ནི་སབ་ཝེ་ཊྲེན་སྒུག་བསྡད་དུས་ཙམ་པ་ལ་ག་འདྲ་ཚལ་པ་ཡོད། ནང་ལོགས་སྦུག་ལ་སབ་ཝེ་ནང་ལོགས་ལ་ཨ་མ་ཚལ་པ་འདི་སྨྱོ་རོ་བྱེད་འདུག་ད་དེ་བསམ་བློ་བཏང་ར། དབྱར་ཁ་འདི་ལམ་སང་འཚེར་སྣང་ལེན་བྱ་སོ་སོ་སོ་འོང་འདི་ཆ་ཡི་བྱ། ཡང་ཨེ་འདྲ་ཨེ་འདྲ་བྱས་ནས་འགྲིག་འགྲོ་ར། ཡང་ཨེ་འདྲ་ཨེ་འདྲ་བྱས་ནས་ལོ་རྫོགས་འགྲོ་ར། ལོ་ཨེ་འདྲ་ཨེ་འདྲ་འདྲ་རྫོགས་ནས་ཡ་ཆེར་འགྲོ་ཡ། ད་ཆེར་ཆེར་ཆེར་རྒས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 ་རུ་འགྲོ་འགྲོ་ཡ་བྱ། ཨེ་འདྲ་ཨེ་འདྲ་བྱས་ནས་དུས་ཚོད་རྫོགས་འགྲོ་ར་ད་ར་ཁྱེད་ཚོ་ར། ཡ་ཡ་ད་ངའི་ཐུག་པ་ཚང་མ་ཚར་ར་ནི་གཏོང་། བིན་ཌི་འདི་ད་ཚ་ཚ་ཚ། དེ་ད་ཕའི་ནལ་ཐུག་པ་བབས་འདུག་ཚར་སོང་། ཞིམ་ཉག་ཧོ། ད་ཞིམ་ད་ཧོ་འདི་ད། ཨོ་ཧའི། དེ། ཐུག་པ་ཞིམ་ད་གའོ་ཞིག་གཏོང་དགོས་ད། ཨའི། ཁ་འདོན་འདི་ག་རེ་སྣོད་བཀྲུས་ཤོག་པ་ར་ལ། བདེ་སྨོན་འདོན་ནས་བཞག་ཡིན་པ། སྨོན་ལམ། འདི་གཙང་མ་བཟོས་ཚར་རེད། ཅག་ཀ་ཅག་སྣོད་ཆས་ཚང་མ་བཀྲུས་ཚར་ཡིན། ད། ད། ཐུག་པ་ཞིམ་པོ་ཅིག་བཏུང་ཡ་རེད། ཐུག་པ་ཞིམ་པོ་འདི་ལ། ཐུར་མ་ཡི་ཞིམ་པོ་ཅིག་དགོས། ངེད་ཀྱི་ཀེམ་ར་གི་SD ཀར་འདི་ཕུལ་ཆགས་ས་དང་གི། འོ་དེ་ད་མོ་བཱིལ་ནས་རྒྱག་དེ་ཡ། བག་ཐུག་ཟ་ཡི་ར། བག་ཐུག་ད་ལྟ་འདི་ག་ལེ་འདི་ལ། ཨ་ཊ་འདི་ལ་ག་ལེ་རེད་ང་ཚོ། བག་པེ་ལེ་ར་ཁ་ཤས་བག་པེ་ལེ་རེད་ག་ལེ། མཛོ་མཛོ། མཛོ་འདི་ཞིམ་པོ་ཞིག་འདུག་བག་ཐུག་ག་ཅི། རྡོག་རྡོག་སོན་ཟ་ཡ་ད་དཔེ་ཞིམ་པོ་འདུག་ཞིམ་པོ་ཡོད་ཆ། ད་ཁྱེད་རང་ཚོ་བག་ཐུག་ཟ་མཁན་འགྲོ་ན། ཨ་ནི། ཡར་ལངས་ནས་བཟོ་ཡ་རེད་ལེ། ཨ་ཡ། ཨ་ནི། ད་ངས་ཁ་ལག་བཟོ་རྒྱུ་མང་པོ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་མི་འདི་ཅིག་ག་ལོག་རེད། ཁ་ལག་བཟོ་ཡ་གི་དབྱིངས་ལས་དང་། ཨ་ནི། ངེད་ཀྱིས་ཅིག་བཟོ་གི་ར། ཨོ་ང་ཡི་ཊྲའི་བྱས་ཐུག་པ་ད་སུས་ནས་བཟོས་ཤེས་ཀྱི་རེད་ནས་ཡང་མཚམས་མཚམས། ཅིག་ག་ལོག་རེད། བཟོ་མཁན་མ་འཁྲུན་ལྷག་ད་ཡང་སོ་སོ་ལས་ཀ་འགྲོ་ཐང་ཆད་བཟོ་མཁན་མ་འཁྲུན་ལྷག་གུང་སེང་སྐབས་སུ་ཡང་བཟོ་དགོས་ཡ་བསམ་ཡ་འགྲོ་ད་སེམས་ཤུགས་སྤར་ཡ་ཨེ་འདྲ་འགྲོ་མི་འདས། དེ་འདྲ་རང་ཡིན། ཨ་ནི་སོ་སོ་ཅིག་བཟོས་ནས་བཏུང་ད་ནི་ག་འདྲ་འདུག་མ་རེད། བཱའི་བཱའི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ཆགས་པ་གནང་རོགས་གནང་།